ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས། ལེགས་བཤད་ལྗོན་དབང་གི་འཆད་ཁྲིད་ལེ་ཚན་གསུམ་པའི་ཐོག་ཕེབས་པར་འཚམས་འདྲི་ཞུ། ལེ་ཚན་གསུམ་པ་འདིའི་ནང་ལ། ལེགས་བཤད་ལྗོན་དབང་གི་མཚན་འདོགས་སྟངས་དེ་ག་འདྲས་བྱས་ནས་འདོགས་ཡོད་མེད་དང་། སྤྱི་ཡོངས་ནས་ང་ཚོ་བོད་པའི་གི་བསྟན་བཅོས་དེ་གས་དེ་དང་རྩོམ་ཡིག་དེ་གས་དེ་ལ་ཡང་མཚན་འདོགས་སྟངས་ག་འདྲས་བྱས་ཡོད་རེད། དེ་གས་དེ་ངོ་སྤྲོད་ཞུ་གི་ཡིན། ལེ་ཚན་དང་པོའི་ནང་ལོགས་ལ་ང་ཚོས་ད་ལྟ་དབྱངས་ཅན་གྲུབ་པའི་རྡོ་རྗེ་གི་སྐུ་ཚེ་གི་ལོ་རྒྱུས་སྐོར་ལ་ངོ་སྤྲོད་ཞུས་པ་རེད། ལེ་ཚན་གཉིས་པའི་ཐོག་ལ་ཡིན་ན་ལེགས་བཤད་ལྗོན་དབང་གི་སྤྱི་སྡོམ་ཅིག་ངོ་སྤྲོད་ཞུས་པ་རེད། དེ་གས་དེ་གསན་མེད་པ་ཡིན་ན་ཨ་ནི་དེ་གས་དེ་གསན་གནང་ཡ་དང་། ཨ་ནི་དེ་རིང་གི་ང་ཚོའི་སློབ་ཚན་འདི་ལེགས་བཤད་ལྗོན་དབང་གི་མཚན་འདོགས་སྟངས་དང་བསྟན་བཅོས་དེ་ལས་འཕྲོས་པའི་བསྟན་བཅོས་དང་ཨ་ནི་རྩོམ་ཡིག་ཁག་གི་མཚན་འདོགས་སྟངས་སྐོར་ལ་ངོ་སྤྲོད་ཞུ་གི་ཡིན། དང་པོ་དེ། ང་རང་ཚོ་མཚན་འདོགས་སྟངས་དེ་ཞེ་པོ་ཅིག་གནད་འགག་ཆེན་པོ་རེད་ཤག་གང་ཡིན་ཞེས་པ་ཡིན་ན། ང་རང་ཚོ་སྔོན་མ་ནས་ད་ལྟ་བར་དུ་ཨ་ནི་མི་ཡིན་ན་འདྲ་འདུག་ས་ཆ་ཡིན་ན་འདྲ་འདུག་དེ་གས་དེ་ལ་མཚན་འདོགས་སྟངས་ཀྱི་ཆ་ནས་ང་རང་ཚོ་ཏོག་ཙམ་ཞན་པོ་རེད། དེ་འདྲ་ཡིན་ཙང་དཔེར་ན་ང་རའི་གི་སྒྲུང་འདྲ་བོ་ཐུང་ཐུང་ཅིག་ཞུས་པ་ཡིན་ན་ཡང་། ཨ་ནི། སྤྱིར་བཏང་བྱས་ན་རྩོམ་ཡིག་འདྲ་བོ་ཅིག་ག་ལ་གང་འཚམ་ཅིག་བྲིས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ལོ་ཁ་ཤས་གོང་དེ་ལ་ངའི་གྲོགས་པོ་དེ་འདྲའི་ཁག་ཅིག་གིས་ཕ་ཡུལ་ལ་ཡ་ཨ་ནི་ཆང་ཁང་སྒོ་ཕྱེ་གི་ཡོད། ཟ་ཁང་སྒོ་ཕྱེ་གི་ཡོད། ཚོང་ཁང་སྒོ་ཕྱེ་གི་ཡོད། དེ་འདྲས་ཨ་ནི་དེ་གས་དེ་ལ་ཡ་ཟ་ཁང་དང་ཚོང་ཁང་དང་ཆང་ཁང་དེ་གས་དེ་ལ་རན་པོ་ཡོད་པའི་མིང་དེ་འདྲས་བཏགས་རོགས་བྱེད་ཟེར་ནས་ལབ་སོང་། སྐབས་དེ་དུས་ཙམ་པ་ལ་ང་རང་གི་སེམས་ནང་ལོགས་ལ་ཡ། མིང་འདོགས་སྟངས་དེ་ཞེ་དྲག་གི་དཀའ་ལས་ཁག་པོ་ཡོད་པ་ཅིག་དང་། མིང་ག་རེ་བཏགས་དགོས་ཡོད་མེད་ཞེ་དྲག་ཅིག་གསལ་པོ་མེད་དེ་ངས་བཟོ་འདྲ་ཅིག་ང་ཚོ་ཚོང་ཁང་རེད། ཟ་ཁང་རེད། ད་ནང་བཞིན་གྱི་ཆང་ཁང་རེད། ཇ་ཁང་རེད། དེ་གས་དེ་ལ་ལྟ་ག་ཕྱིན་པ་ཡིན་ན། ཟ་ཁང་གི་མིང་དེ་ཆང་ཁང་ལ་བཏགས་ཆོག་ཡ་འདྲ་བོ། ཚོང་ཁང་ལ་ཡང་བཏགས་ན་འགྲིག་མཁན་འདྲ་བོ། དེབ་ཀྱི་མིང་བཏགས་ན་ཡང་འགྲིག་མཁན་འདྲ་བོ། གཅིག་མིང་གཅིག་དེ་ཟ་ཁང་ཚོང་ཁང་ཇ་ཁང་ཆང་ཁང་ག་བ་ལ་བཏགས་བཞག་པ་ཡིན་ན་ཡང་ཧ་ལམ་འགྲིག་བསྡད་པའི་བཟོ་འདྲ་བོ་ཅིག་ཆ་ཚང་ལ་ཁྱབ་བསྡད་མཁན་གྱི་མིང་ཅིག་མ་གཏོགས། ཟ་ཁང་ལ་ཁ་ཐུག་གོ་ཐུབ་ཡ་དང་། ཆང་ཁང་ལ་ཏག་ཏག་གོ་ཐུབ་ཡ་དང་། ཇ་ཁང་ལ་ཏག་ཏག་གོ་ཐུབ་ཡ་དང་། ཚོང་ཁང་ལ་ཏག་ཏག་གོ་ཐུབ་ཡ། ཚོང་ཁང་དེ་ཡང་དུག་ལོག་ཚོང་ཁང་ལ་ཏག་ཏག་གོ་ཐུབ་ཡ། བཟའ་བཅའི་ཚོང་ཁང་ལ་ཏག་ཏག་གོ་ཐུབ་ཡ་དེ་འདྲས་ཀྱི་ང་ཚོ་ལ་མིང་ཞེ་དྲག་ཡོད་མ་རེད་ཟེར་ན་ཕལ་ཆེར་འགྲིག་གི་མེད་པ་འདྲ། སུས་ང་རང་ཤེས་ཀྱི་མི་འདུག་དེ་འདྲ་ཡིན་ཙང་ཨ་ནི་མིང་འདོགས་སྟངས་དེ་དངོས་གནས་དྲང་གནས་དཀའ་ལས་ཁག་པོ་ཅིག་རེད་ཤག་མིང་འདོགས་སྟངས་དེ་ང་ཚོ་ངེས་པར་དུ་སྦྱང་དགོས་ཡ་ཅིག་རེད་ཤག་བསམ་ས་གི་ཚོར་བ་དེ་དུས་བྱུང་སོང་། དེ་འདྲ་ཡིན་ཙང་ད་ལྟ་འདི་ལ་ཡང་ལེགས་བཤད་ལྗོན་དབང་གི་གཞུང་དེ་མར་ངོ་སྤྲོད་བྱེད་པའི་སྐབས་དེ་ལ་ཡིན་ན་ཡང་མཚན་འདོགས་སྟངས་དེ་སྔོན་མའི་གི་མཚན་འདོགས་སྟངས་ག་འདྲས་ཅིག་འདུག་ད་ལྟའི་དུས་ཚོད་འདི་ནང་ལོགས་ལ་ཨ་ནི་བསྟན་བཅོས་དང་དེབ་དེ་གས་དེ་ལ་མཚན་འདོགས་སྟངས་ག་འདྲས་ཅིག་ཡོད་རེད། དེ་གས་དེ་ངས་ངོ་སྤྲོད་པིས་ཅིག་ཞུས་ན་བསམ་བྱུང་། དང་པོ་དེ། སྔོན་མའི་གཞུང་ལུགས་ཁག་གི་ནང་ལོགས་ལ་མཚན་དེ་དང་པོ་དེ། བརྗོད་བྱ་ཁོ་རང་གི་ངོས་ནས་བཏགས་བཞག་པ་དེ་འདྲས་ཡོད་རེད། དཔེར་ན། ལེགས་བཤད་སྙིང་པོ་ཟེར་ཡ་འདྲ་པོ། རྗེ་རིན་པོ་ཆེ་གིས་བརྩམས་བཞག་པའི་ལེགས་བཤད་སྙིང་པོ་ཟེར་ཡ་འདྲ་པོ། ད་ནང་བཞིན་གྱི་རྗེ་རིན་པོ་ཆེ་གིས་བརྩམས་བཞག་པའི་རྟེན་འབྲེལ་བསྟོད་པ་ཟེར་ཡ་འདྲ་པོ། ད་ནང་བཞིན་གྱི་རྗེ་རིན་པོ་ཆེ་གིས་བརྩམས་བཞག་པའི་བྱང་ཆུབ་ལམ་རིམ་ཟེར་ཡ་འདྲ་པོ། ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་བརྩམས་བཞག་པའི་སྤྱོད་འཇུག་ཟེར་ཡ་འདྲ་པོ། ཨ་ནི་ག་རེ་ཟེར་དགོས་རེད། མདོ་མཁར་ཞབས་དྲུང་ཚེ་རིང་དབང་རྒྱལ་གྱིས་བརྩམས་བཞག་པའི་མི་དབང་རྟོགས་བརྗོད་ཟེར་ཡ་འདྲ་པོ། ད་ནང་བཞིན་གྱི་རྗེ་རིན་པོ་ཆེ་གིས་བརྩམས་བཞག་པའི་ལམ་གཙོ་རྣམ་གསུམ། འདི་གས་དེ་བསྟན་བཅོས་ཟེར་ན་ཡང་འདྲ་འདུག་གཞུང་ལུགས་དེ་གས་དེ་གི་མཚན་དེ་བརྗོད་བྱ་རང་གི་ངོས་ནས་བཏགས་པ་རེད། བརྗོད་བྱ་དེ་མི་དབང་ཕོ་ལྷ་བ་བསོད་ནམས་སྟོབས་རྒྱལ་གྱི་སྐུ་ཚེ་གི་ལོ་རྒྱུས་ཡིན་ཙང་མི་དབང་རྟོགས་བརྗོད་ཟེར་ཡ་འདྲ་པོ། ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་དེ་གས་དེ་སྤྱོད་པ་ལ་འཇུག་པའི་སྐོར་ཡིན་ཙང་དེ་ལ་སྤྱོད་འཇུག་ཟེར་ཡ་འདྲ་པོ། དེ་གས་དེ་ཡོངས་སུ་རྫོགས་པ་དེ་ག་འདྲ་བྱས་ནས་བཏགས་པ་རེད་ཟེར་ན་བརྗོད་བྱ་རང་གི་ངོས་ནས་བཏགས་པ་ཅིག་རེད། གཉིས་པ། ད་རྗོད་བྱེད་ཚིག་གི་སྒོ་ནས་བཏགས་པ་བྱས་པ་ཅིག་ནི་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ཆོས་ཀྱི་ཚིགས་སུ་བཅད་པ་ཟེར་ཡ་འདྲ་པོ། སྟོན་པའི་གི་གསུང་། ད་ལྟ་དྷརྨ་པ་ད་ཟེར་ནས་ཅིག་གལ་ཆེན་པོ་བརྩི་བསྡད་ཡ་གི་ཆོས་ཀྱི་ཚིགས་སུ་བཅད་པ་འདྲ་པོ། ད་ནང་བཞིན་གྱི་སྟོན་པའི་གསུང་འབུམ་དང་ཉི་ཁྲི་དང་བརྒྱད་སྟོང་པ་དང་འོ་དེ་གས་ཟེར་འདྲ་ཡ་དེ་ཚོ་ག་རེ་ཟེར་དགོས་རེད་བས་ནི། ཚིག་རྗོད་བྱེད་ཀྱི་ཚིག་གི་གྲངས་ཀ་གི་ཐོག་ནས་བཏགས་བཞག་པ་འདྲ་པོ། ད་ནང་བཞིན་གྱི་སྐྱེས་རབས་34པ་དང་། ཨ་ནི་སྐྱེས་རབས་100པ་དང་། སྟོང་ཉིད་70པ་དང་། 20པ། དེ་གས་ཡོངས་སུ་རྫོགས་པ་དེ། བསྟན་བཅོས་དེ་གས་ཀྱི་མཚན་དེ། རྗོད་བྱེད་ཚིག་གི་གྲངས་ཀ་དང་། རྗོད་བྱེད་ཚིག་གི་སྡེབ་སྦྱོར་མི་འདྲ་བའི་དབང་གིས་བཏགས་བཞག་པ་ཅིག་ཡིན་ཙང་ད་རྗོད་བྱེད་ཀྱི་སྒོ་ནས་བཏགས་པ་ཅིག་ཆགས་ཀྱི་ཡོད་རེད། དེ་ནས་དེ་གཞུག་གུ་དེ་ལ། བསྟན་བཅོས་གང་དང་གང་ས་གནས་ག་བ་ལ་གསུངས་པ་དང་བརྩམས་པ་དེ་ཡིན་ཙང་། བརྗོད་བྱའི་ཨ་ནི་བསྟན་བཅོས་དེ་གང་དུ་བརྩམས་ས་གི་གནས་ཀྱི་ཆ་ནས་བཏགས་བཞག་པ། དཔེར་ན་མདོ་གི་ནང་ལོགས་ལ་མང་པོ་ཡོད་རེད། དེ་འདྲ་ཡིན་ཙང་ངས་འདི་ལ་གཅིག་མ་གཏོགས་བགྲངས་མེད། ལང་ཀར་གཤེགས་པའི་མདོ་ཟེར་ཡ་འདྲ་བོ་དེ་འདྲ་ཡོད་རེད་བ། དེ་ཡིན་ཙང་མདོ་ནང་ལོགས་ལ་ཏོག་ཙམ་མང་པོ་རེད། ད་ཡིན་ན་ཡང་བསྟན་བཅོས་དེ་ཚོ་གི་ནང་ལོགས་ནས་དཔེར་ན་ཆ་བཞག་གི་ཡིན་ན་རྗེ་རིན་པོ་ཆེ་གི་གནམ་རྩེ་ལྡིང་མ་ཟེར་ནས་འདུལ་བའི་སྐོར་ལ་བྲིས་བཞག་པ་དེ་རྗེ་རིན་པོ་ཆེ་དང་རྗེ་བཙུན་རེད་མདའ་བ་ཁོང་རྣམ་པ་ཚོ་གནམ་རྩེ་ལྡིང་ལ་བཞུགས་བྱས་ནས་འདུལ་བའི་སྐོར་ལ་བགྲོ་གླེང་གནང་གི་ཡོད་གནང་ནས་བརྩམས་བཞག་པའི་གཞུང་ལུགས་ཅིག་ཡིན་པ་ཡིན་ཙང་ཨ་ནི་གཞུང་ལུགས་དེ་གི་མིང་ལ་ཡང་འདུལ་བ་གནམ་རྩེ་ལྡིང་མ་ཟེར་བྱས་ནས། འོ་དེ་གས་དེ་གནས་ཀྱི་ཆ་ནས་བཏགས་བཞག་པ་ཅིག་རེད། ད་ལྟ་མགྱོགས་པོ་མགྱོགས་པོ་ཅིག་གྲ་སྒྲིག་བྱས་པ་ཡིན་ཙང་གནས་ཀྱི་ཐོག་ནས་བཏགས་བཞག་པའི་དེབ་གཞན་པ་གཞན་པ་གི་མིང་ད་ལྟ་དྲན་མ་སོང་། ཨ་ནི་སོ་སོས་ཀྱི་གནས་ཀྱི་ཆ་ནས་བཏགས་བཞག་པའི་ཨ་ནི་བསྟན་བཅོས་དང་གཞུང་ལུགས་གསུང་རབ་དེ་འདྲས་ཡང་ཡོད་ན་འདི་ནང་ལ་ཁ་སྣོན་གནང་རོགས་གནང་། དེ་ནས་ཞུ་བ་པོ་ཡི་ཆ་བཞག་ནས་ཨ་ནི་བཏགས་བཞག་པ་དེ་འདྲས་ཡོད་རེད། དེ་གས་དེ་མང་ཆེ་ཤོས་དེ་མདོ་གི་ཐོག་ནས་ཡོད་རེད། དཔེར་ན་བྱམས་ཞུས་ཀྱི་ལེའུ་དང་། དཔུང་བཟང་གིས་ཞུས་པའི་མདོ་ཟེར་ཡ་འདྲ་པོ། དེ་གས་དེ་ཡོངས་སུ་རྫོགས་པ་དེ་ཨ་ནི་ཞུ་བ་པོ་ཡི་ཆ་ནས་བཏགས་བཞག་པ་ཅིག་རེད། ད་ཞུ་བ་པོ་ཡི་ཆ་ནས་བཏགས་བཞག་པའི་དེ་གས་དེབ་དེ་གས་དེ་དེང་སང་དེ་འདྲའི་འབེལ་པོ་གང་ཡོད་མ་རེད་དེ། མདོ་གི་ནང་ལོགས་ལ་དེ་འདྲའི་མང་པོ་ཞེ་པོ་ཅིག་རེད། ཨ་ནི་དེང་སང་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། ཀོ་རི་ཡ་མི་མང་གིས་ཨ་ནི་གསོལ་བ་བཏབ་པའི་གསུང་ཆོས་ཀྱི་ཨ་ནི་སྔོན་འགྲོའི་བཀའ་སློབ་ཟེར་ཡ་འདྲ་པོ་དེ་འདྲའི་གི་བཀའ་སློབ་དེ་འདྲའི་གི་དེབ་བཏོན་པ་ཡིན་ན་ནི་ཞུ་བ་པོ་ཡི་ཆ་ནས་བཏགས་བཞག་པ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་དེ་ཞུ་དགོས་དུས་དགོས་པའི་གི་ཆ་ནས་བཏགས་བཞག་པ་དེ་རེད། དགོས་པའི་གི་ཆ་ནས་བཏགས་བཞག་པ་ཡིན་ན་དཔེར་ན། རྗེ་ཙོང་ཁ་པ་ཆེན་པོའི་རྣམ་ཐར་མཁས་གྲུབ་རྗེ་གིས་བརྩམས་བཞག་པ་དད་པའི་འཇུག་ངོགས་ཟེར་ཡ་དེ་ཚིག་ཁོ་རང་ལ་ཡ། རྣམ་ཐར་དེ་བརྩམས་པ་དེ་ག་རེ་གི་ཆེད་དུ་རེད་ཟེར་ན། སྐྱེ་བོ་རྣམས་ཨ་ནི་རྗེ་རིན་པོ་ཆེ་གི་རྣམ་ཐར་ཤེས། རྗེ་རིན་པོ་ཆེའི་རྣམ་ཐར་ཤེས་པ་ལ་བརྟེན་ནས་རྗེ་རིན་པོ་ཆེ་ལ་ཨ་ནི་རྦད་དེ་རྒྱུ་མཚན་ཤེས་པའི་དད་པ་ལྡོག་ཏུ་མེད་པ་འཁྲུངས་ཡ་གི་ཆེད་དུ་བརྩམས་བཞག་པ་ཡིན་ཙང་དད་པའི་འཇུག་ངོགས། ཨ་ནི་ཐར་ལམ་གསལ་བྱེད་ཟེར། ཐར་ལམ་གསལ་བྱེད་ཟེར་ཡ་དེ་ཡ་དེ་ད་དཔེར་ན་མཛོད་ཀྱི་འགྲེལ་པ་ཐར་ལམ་གསལ་བྱེད་ཟེར་ཡ་དང་། རྣམ་འགྲེལ་གྱི་འགྲེལ་པ། ཚད་མ་རྣམ་འགྲེལ་གྱི་འགྲེལ་པ་ཨ་ནི་ཐར་ལམ་གསལ་བྱེད་ཟེར་ཡ་དེ་གས་དེ་ལ་ཡ་ཅིག་དགོས་པའི་གི་ཐོག་ནས་བཏགས་བཞག་པ། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་བརྩམས་བཞག་པའི་བློ་གསལ་སྨིན་བྱེད་ཟེར་ཡ་འདྲ་པོ། ད་ག་ནང་བཞིན་གྱི་རྒན་བེ་རི་གིས་བརྩམས་བཞག་པའི་རྩོམ་རིག་འཇུག་སྒོ་ཟེར་ཡ་འདྲ་པོ། ད་ག་ནང་བཞིན་གྱི་དམུ་དགེ་བསམ་གཏན་གྱིས་བརྩམས་བཞག་པའི་བློ་གསལ་འཇུག་ངོགས་ཟེར་ཡ་འདྲ་པོ། ད་ག་ནང་བཞིན་གྱི་གོ་རབ་འབྱམས་པས་བརྩམས་བཞག་པའི་ལྟ་བ་ངན་སེལ་ཟེར་ཡ་འདྲ་པོ། འོ་དེ་གས་དེ་ཡོངས་སུ་རྫོགས་པ་དེ་ག་འདྲས་བྱས་ནས་བཏགས་པ་རེད་ཟེར་དུས། ཨ་ནི་བསྟན་བཅོས་དེ་དང་དེ་བརྩམས་པའི་དགོས་པའི་སྒོ་ནས་བཏགས་བཞག་པ་དང་དགོས་པའི་ཆ་ནས་བཏགས་བཞག་པ་ཅིག་ཆགས་ཀྱི་ཡོད་རེད། དེ་ནས་དེ་ཞུ་དགོས་དེ་ལ་འབྱུང་ཁུངས་ཀྱི་ཆ་ནས་བཏགས་བཞག་པ་ཟེར་ན་ཡང་འདྲ་འདུག་བསྟན་བཅོས་དེ་དང་དེ་ཅིག་ག་རེ་ཟེར་དགོས་རེད། ཁུངས་ག་བ་ལ་གཏུགས་ནས་བརྩམས་བཞག་པ་དེ་འདྲའི་གི་ཐོག་ནས་མིང་བཏགས་བཞག་པ་དེ་འདྲ་ཡོད་རེད། དཔེར་ན། དངུལ་ཆུ་དྷརྨ་བྷ་དྲ་གིས་བརྩམས་བཞག་པའི་སི་ཏུ་ཞལ་ལུང་ཟེར་ཡ་འདྲ་པོ། ད་ག་ནང་བཞིན་གྱི་ཀུན་བཟང་བླ་མའི་ཞལ་ལུང་ཟེར་ཡ་འདྲ་པོ། ཨ་ནི་ག་རེ་ཟེར་དགོས་རེད། དགེ་འདུན་ཆོས་འཕེལ་གྱིས་བརྩམས་བཞག་པའི་ཀླུ་སྒྲུབ་དགོངས་རྒྱན་ཟེར་ཡ་འདྲ་པོ། ད་ག་ནང་བཞིན་གྱི་བོད་མཁས་པས་བརྩམས་བཞག་པའི་གདན་ཁྲི་དགོངས་རྒྱན་ཟེར་ཡ་འདྲ་པོ། ད་ག་ནང་བཞིན་གྱི་བྲ་ཏི་དགེ་བཤེས་རིན་ཆེན་དོན་གྲུབ་ཀྱིས་བརྩམས་བཞག་པའི་སུམ་ཅུ་པའི་འགྲེལ་པ་ཀུན་བཟང་དགོངས་རྒྱན་ཟེར་ཡ་འདྲ་པོ། ད་ག་ནང་བཞིན་གྱི་རྒན་བེ་རི་གིས་བརྩམས་བཞག་པའི་ཨ་ནི་རྟགས་འཇུག་གི་འགྲེལ་པ་མཁས་པའི་དགོངས་རྒྱན་ཟེར་ཡ་འདྲ་པོ། དེ་གས་དེ་ཡོངས་སུ་རྫོགས་པ་དེ་འབྱུང་ཁུངས་ཟེར་ན་ཡང་འདྲ་འདུག་ཁུངས་ཟེར་ན་ཡང་འདྲ་འདུག་དེ་གས་དེ་ག་རེ་གི་ག་བ་ནས་མར་བྱུང་བཞག་པ་དང་འབྱུང་ཁུངས་ཟེར་ན་ཡང་འདྲ་འདུག་ཁུངས་ཟེར་ན་ཡང་འདྲ་འདུག་འོ་རྒྱུ་ཟེར་ན་ཡང་འདྲ་འདུག་འོ་དེ་གས་ཀྱི་ཐོག་ནས་བཏགས་བཞག་པ་ཅིག་ཆགས་ཀྱི་ཡོད་རེད། དེ་ནས་དེ་ཞུ་དགོས་དེ་ལ་ཡང་བོད་པའི་གི་ཨ་ནི་དེབ་དེ་གས་དེ་ལ་ཡང་ལྟ་སྟངས་ཅིག་ལ་ཡང་། ལྷག་པར་དུ་ཡང་ལོ་རྒྱུས་ཀྱི་དེབ་དེ་གས་དེ་ལ་ཡང་སྐབས་དེ་དུས་སྐབས་ལ་དེབ་དེ་གི་རྒྱབ་ཤ་ཟེར་ན་ཡང་འདྲ་འདུག་དེ་གི་གཡོག་པགས་དེ་ག་འདྲས་བརྒྱབ་ཡོད་མེད་ཀྱི་ཐོག་ནས་ཨ་ནི་བཏགས་བཞག་པ་དེ་འདྲས་ཡོད་ས་རེད། དཔེར་ན་ཆ་བཞག་པ་ཡིན་ན་དེབ་ཐེར་དམར་པོ་ཟེར་ཡ་འདྲ་བོ། དེབ་ཐེར་དཀར་པོ་ཟེར་ཡ་འདྲ་བོ། དེབ་ཐེར་སྔོན་པོ་ཟེར་ཡ་འདྲ་བོ། དེབ་ཐེར་ནག་པོ་ཟེར་ཡ་འདྲ་བོ། ཨ་ནི་རྒྱ་མི་དེ་ཚོ་གིས་བཏོན་བཞག་པའི་ཨ་ནི་རྒྱབ་ཤ་དཀར་པོ་ཟེར་ཡ་འདྲ་བོ། འོ་དེ་གས་དེ་ཡོངས་སུ་རྫོགས་པ་དེ་དེབ་དེ་གི་རྒྱབ་ཤ་ཟེར་ན་འདྲ་འདུག་དེ་གའི་ཐོག་ནས་བཏགས་བཞག་པའི་ཕལ་ཆེར་དེ་འདྲས་ཅིག་ཆགས་ཀྱི་ཡོད་རེད། ད་དེ་ཡིན་དུས་ཙམ་པ་ལ་དེ་གས་དེ་མང་ཆེ་ཤོས་དེ་གནའ་སྔོན་མ་ཡིན་ན་ལོ་རྒྱུས་ཀྱི་ཐོག་ནས་ཡོང་བསྡད་ཡོད་རེད་དེ། ཡིན་ན་ཡང་རྣམ་པ་ཐམས་ཅད་དུ་ལོ་རྒྱུས་ཡིན་དགོས་ཡ་གང་ཡང་ཡོད་མ་རེད། ག་རེ་ཡིན་ནའི་བཏགས་ཆོག་ཡ་ཅིག་ཆགས་ཀྱི་ཡོད་རེད། དེ་ནས་དེ་ཞུ་དགོས་དེ་ལ་རྩོམ་པ་པོ་གི་ཐོག་ནས་བཏགས་བཞག་པ་ཅིག་རྩོམ་པ་པོ་སུ་དང་སུ་ཡིན་ནའི་དེ་དང་དེའི་གི་མཚན་འཁོད་བསྡད་པའི་ཐོག་ནས་བཏགས་བཞག་པ་དེ་འདྲས་ཡོད་རེད། དཔེར་ན་ཆ་བཞག་གི་ཡིན་ན་སྤྱོད་འཇུག་དར་ཊིཀ་ཟེར་ཡ་འདྲ་བོ་དེ་ཚོ་བྲིས་ཏེ། ཨ་ནི་སྤྱོད་འཇུག་ཆེན་མོའི་གི་འགྲེལ་པ་རྒྱ་ཚ་དར་མ་རིན་ཆེན་གྱིས་བརྩམས་བཞག་པའི་ཊཱི་ཀ་དེ་ཡིན་ཙང་སྤྱོད་འཇུག་དར་ཊིཀ་ཟེར་ཡ་འདྲ་བོ། ཨ་ནི་མཚོ་སྣ་རིན་པོ་ཆེ་གིས་བརྩམས་བཞག་པའི་ཨ་ནི་འདུལ་བའི་གི་གཞུང་གི་འགྲེལ་པ་དེ་ཡིན་ཙང་མཚོ་ཊཱིཀ་ཟེར་ཡ་འདྲ་བོ། ད་ནང་བཞིན་གྱི་དུང་དཀར་རིན་པོ་ཆེ་གིས་བརྩམས་བཞག་པའི་ཚིག་མཛོད་ཡིན་ཙང་དུང་དཀར་ཚིག་མཛོད་ཟེར་ཡ་འདྲ་བོ། བུ་སྟོན་རིན་པོ་ཆེ་གིས་བརྩམས་བཞག་པའི་ཆོས་འབྱུང་ཡིན་ཙང་བུ་སྟོན་ཆོས་འབྱུང་ཟེར་ཡ་འདྲ་བོ། ཀློང་ཆེན་རབ་འབྱམས་པས་བརྩམས་བཞག་པའི་ཆོས་འབྱུང་ཡིན་ཙང་ཀློང་ཆེན་ཆོས་འབྱུང་ཟེར་ཡ་འདྲ་བོ། ད་ནང་བཞིན་གྱི་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་བརྩམས་བཞག་པ་ཡིན་ཙང་ས་སྐྱ་ལེགས་བཤད་ཟེར་ཡ་འདྲ་བོ། དེ་གས་ཀྱི་བསྟན་བཅོས་དེ་གི་མིང་དེ་ག་འདྲ་བྱས་ནས་བཏགས་པ་རེད་ཟེར་ན། རྩོམ་པ་པོ་ཡི་སྒོ་ནས་བཏགས་པ་འོ་དེ་ཆགས་ཀྱི་ཡོད་རེད། ད་ཡང་ང་ཚོ་བོད་པའི་གི་ཡང་བསྟན་བཅོས་དེ་གས་ཀྱི་མིང་བཏགས་སྟངས་དེ་ལ། བསྟན་བཅོས་དེ་གས་དེ་སྔོན་མ་སྔོན་མ་གི་དེབ་མང་པོ་ཞེ་པོ་ཅིག་ལ་དེབ་དེ་གི་རྩོམ་དེ་མ་གཏོགས་ ཨ་ནི་དེབ་དེ་གི་རྩོམ་པ་པོ་ཟེར་ན་འདྲ་འདུག་དེ་གས་དེ་གསལ་པོ་མ་བཀོད་པ་དེ་འདྲ་མང་པོ་ཞེ་དྲག་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་རྩོམ་ཡིག་ཅིག་ཕར་བྲིས་བཞག་པ་མ་གཏོགས་རྩོམ་ཡིག་དེ་གི་ཁ་བྱང་མ་བྲིས་པ་ཞིག་ནི་མང་པོ་ཞེ་དྲག་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་ག་རེ་བྱེད་དགོས་རེད་ཟེར་ན། མང་ཆེ་ཤོས་དེ་གི་རྩོམ་ཡིག་དེ་གི་ཁ་བྱང་གང་ཡང་རག་མ་སོང་ན། རྩོམ་ཡིག་དེ་གི་མགོ་ག་རེ་བཙུགས་ཀྱི་ཡོད་ནའི་དེ་ད་ག་རང་ལབ་འགྲོ་བཞག་དགོས་རེད། དཔེར་ན། ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་རྗེ། ཚུལ་བཞིན་བསྟེན་པ་ལམ་གྱི་རྩ་བ་རུ། ཞེས་སོགས་ཀྱི་ཨ་ནི་རྗེ་རིན་པོ་ཆེ་གི་ད་གཞུང་དེ་ལ་ཡང་ཡོན་ཏན་གཞིར་གྱུར་མ་ཟེར་བྱས་ནས་མིང་བཏགས་པ་རེད། ད་ནང་བཞིན་གྱི་རྒྱལ་བ་དགེ་འདུན་གྲུབ་པས་ཀྱིས་བརྩམས་བཞག་པའི་རྗེ་རིན་པོ་ཆེ་གི་དྲན་གླུ། ཨ་ནི་ཤར་གངས་རི་དཀར་པོའི་རྩེ་མོ་ན། སྤྲིན་དཀར་པོ་གནམ་ལ་བསྙེགས་འདྲ་བ། དེ་མཐོང་བའི་མོད་ལ་བླ་མ་དྲན། དྲིན་བསམ་ཞིང་བསམ་ཞིང་དད་པ་སྐྱེས་ཟེར་ཡག་གི་ཞེས་སོགས་ཀྱི་ད་སྙན་ངག་ཟེར་ན་འདྲ་འདུག་མགུར་གླུ་དེ་ལ་ཡ་ཤར་གངས་རི་མ་བཏགས་བཞག་ཡག་འདྲ་བོ། རྒྱ་གར་གྱི་མཁས་པ་མང་པོ་ཞེ་པོ་ཅིག་ཡང་པཎྜི་ཏ་མང་པོ་ཞེ་པོ་ཅིག་ཡང་འཛོམས་ནས་བྲིས་བཞག་པའི་རྗེ་བཙུན་འཇམ་པའི་དབྱངས་ཀྱི་བསྟོད་པ། གང་གི་བློ་གྲོས་སྒྲིབ་གཉིས་སྤྲིན་བྲལ་ཉི་ཟླར་རྣམ་དག་རབ་གསལ་བའི་ཞེས་སོགས་ཀྱི་ཨ་ནི་གཞུང་དེ་ལ་ཡང་གང་བློ་མ་ཟེར་ནས་བཏགས་བཞག་པ་དེ་གས་དེ་ཡང་དེས་མཚོན་པའི་དཔལ་ལྡན་ས་གསུམ་མ་དང་དཔལ་ལྡན་ཡོན་ཏན་མ་དང་། དེ་གས་དེ་ཡོངས་སུ་རྫོགས་པ་དེ་ག་འདྲས་བྱས་ནས་བཏགས་པ་རེད་ཟེར་ན། གཞུང་ལུགས་དེའི་ནང་གི་ཚིག་གི་མགོ་ཟེར་ན་འདྲ་འདུག་ཚིག་མགོ་དེ་ལ་ག་རེ་ཡོད་མེད་ཀྱི་ཐོག་ནས་དེའི་ཐོག་ནས་བཏགས་ནས་འགྲོ་བཞག་གི་ཡོད་རེད། དེ་འདྲ་ཡིན་ཙང་། རྗེ་རིན་པོ་ཆེ་རང་ཉིད་ཀྱིས་བརྩམས་བཞག་པའི་རྟོགས་བརྗོད་མདུན་ལེགས་མ་ཞེས་པ་དེའི་ནང་ལོགས་ལ་ཡང་དེའི་ནང་ལོགས་ལ་ཨ་ནི། འདུན་མ་ལས་ནི་བདའ། འདུན་མ་ལས་ནི་བདའ་ཟེར་ནས་མང་པོ་ཞེ་པོ་ཅིག་ཡོད་པ་ཡིན་ཙང་དེ་ལ་ཡང་རྟོགས་བརྗོད་མདུན་ལེགས་མ་ཡང་ཟེར་ཡ་སོགས་འདྲ་པོ་དེ་འདྲས་བྱས་ནས་མིང་བཏགས་བཞག་པ་དེ་གས་དེ་ཕལ་ཆེ་བ་དེ་ཚིག་མགོ་གི་ཆ་ནས་ཚིག་དེ་མགོ་དེ་ལ་ག་རེ་ཡོད་མེད་དེའི་ཐོག་ནས་བཏགས་བཞག་པ་ཅིག་ཆགས་ཀྱི་ཡོད་རེད། ད་མཐའ་མ་དེ། དཔེའི་སྒོ་ནས་བཏགས་པ་ཟེར་ཡ་དེ་རེད། འདི་ང་ཚོ་བོད་པའི་གི་དེབ་མང་པོ་ཞིག་དེའི་ནང་ལ་ཆགས་ཀྱི་ཡོད་རེད། དཔེར་ན། རྒྱལ་དབང་ལྔ་པ་ཆེན་པོས་བརྩམས་བཞག་པའི་དབྱངས་ཅན་དགྱེས་གླུ་དང་། ད་ནང་བཞིན་གྱི་ཊིཀ་ཆེན་རིག་པའི་རྒྱ་མཚོ་ཟེར་ནས་རྣམ་ངེས་ཊིཀ་ཆེན་རིག་པའི་རྒྱ་མཚོ་ཟེར་ནས་འདྲ་འདུག་མཁས་གྲུབ་རྗེ་གིས་བརྩམས་བཞག་པ། ད་ནང་བཞིན་གྱི་རྗེ་རིན་པོ་ཆེ་གིས་བརྩམས་བཞག་པའི་རྩ་ཤེས་ཀྱི་ཊིཀ་ཆེན་རིག་པའི་རྒྱ་མཚོ་ཟེར་ནས་འདྲ་འདུག་དེ་གས་དེ་ཡོངས་སུ་རྫོགས་པ་དེ་དཔེ་གི་ཐོག་ནས་བཏགས་པ་རེད། རིག་པ་དེ་རྒྱ་མཚོའི་གཟུགས་སུ་བཀོད་ནས་རིག་པའི་རྒྱ་མཚོ་དང་། དབྱངས་ཅན་དགྱེས་པའི་གླུ་དབྱངས་དང་། རྩ་ཤེས་ཊིཀ་ཆེན་རིག་པའི་རྒྱ་མཚོ་དང་། ཨ་ནི་ཇོ་བོ་རྗེ་གིས་བརྩམས་བཞག་པའི་བྱང་ཆུབ་ལམ་གྱི་སྒྲོན་མེ་དང་། ད་ནང་བཞིན་གྱི་རྗེ་རིན་པོ་ཆེ་གིས་བརྩམས་བཞག་པའི་ལེགས་བཤད་གསེར་གྱི་ཕྲེང་བ་དང་། ད་ལྟ་ང་ཚོ་སྐབས་སུ་བབས་པའི་དབྱངས་ཅན་གྲུབ་པའི་རྡོ་རྗེ་གིས་བརྩམས་བཞག་པའི་ལེགས་བཤད་ལྗོན་པའི་དབང་པོ་དང་། ཨ་ནི་དབྱངས་ཅན་གྲུབ་པའི་རྡོ་རྗེ་གིས་བརྩམས་བཞག་པའི་དཀའ་གནད་གསལ་བའི་མེ་ལོང་། འོ་དེ་གས་དེ་ཡོངས་སུ་རྫོགས་པ་དེ་ག་འདྲས་བྱས་ནས་བཏགས་པ་ཅིག་རེད་ཟེར་བ་ཡིན་ན། བསྟན་བཅོས་དེ་གས་ཀྱི་མཚན་དེ་དཔེ་གི་ཐོག་ནས་བཏགས་པ་ཅིག་རེད། འོ་དེ་གས་དེ་མཁྱེན་པ་ཡིན་ན་ཡག་པོ་མེད་འགྲོ་བསམ་གྱི་འདུག་བརྗོད་བྱ་གི་ཐོག་ནས་བཏགས་པ། རྗོད་བྱེད་ཚིག་གི་ཐོག་ནས་བཏགས་པ། ཨ་ནི་ས་གནས་ཀྱི་ཐོག་ནས་བཏགས་པ། ཞུ་བ་པོ་ཡི་ཆ་ནས་བཏགས་པ། ཨ་ནི་རྩོམ་པ་པོ་ཁོ་རང་གི་ངོས་ནས་བཏགས་པ། དགོས་པའི་གི་ཆ་ནས་བཏགས་པ། དཔེ་ཡི་ཆ་ནས་བཏགས་པ། དེ་གས་དེ་ཆ་ཚང་ཅིག་མཁྱེན་པ་ཡིན་ན། བསྟན་བཅོས་དེ་གས་དེ་ལ་གཟིགས་པ་ཡིན་ན་མང་ཆེ་ཤོས་དེ་ད་དེ་ནང་ལ་ཚུད་བསྡད་པའི་བཟོ་འདྲ་ཅིག་ཡོད་རེད། ད་ལྟ་འདི་སྐབས་སུ་བབ་པ་ངེས་པར་དུ་མཁྱེན་དགོས་ཡ་ཅིག་ག་རེ་ཡོད་རེད་ཟེར་ན། སྔོན་གྱི་བསྟན་བཅོས་ཀྱི་ཚིག་མང་པོ་ཞེ་པོ་ཅིག་ལ་ཡ། ཨ་ནི་བསྟན་བཅོས་དེ་གི་མཚན་འདོགས་སྟངས་ཀྱི་ཆ་ནས་ཞེ་པོ་ཞེ་པོ་ཅིག་དབྱིངས་ཟེར་ན་ཡང་འདྲ་འདུག་དེ་འདྲས་ཀྱི་ཧེབ་ཆེན་པོ་ཅིག་ཡོད་མ་རེད། དེ་འདྲས་ཡིན་ཙང་དཔེར་ན་རིག་པའི་རྒྱ་མཚོ་ཟེར་ཡག་བཟོ་འདྲ་པོ་དེ་བསྟན་བཅོས་མང་པོ་ལ་ཡ་བསྟན་བཅོས་ཀྱི་མཚན་དེ་ལ་རིག་པའི་རྒྱ་མཚོ་རིག་པའི་རྒྱ་མཚོ་ཟེར་ནས་ཡོད་རེད། དགོངས་པ་རབ་གསལ་ཟེར་ཡག་གི་ཚིག་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན་ཡང་བསྟན་བཅོས་མང་པོ་ལ་ཡ་ཨ་ནི་དེ་གི་ཚིག་དེ་ཡོད་རེད། དེ་འདྲ་ཡིན་ཙང་དཔེར་ན་རིན་ཆེན་ཕྲེང་བ་ཟེར་ཡག་འདྲ་པོ་ཅིག་ཡིན་པ་ཡིན་ན་ཅིག་རིན་ཆེན་ཕྲེང་བ་ཞེས་པའི་ཨ་ནི་བསྟན་བཅོས་ཀྱི་མཚན་དེ་བསྟན་བཅོས་མང་པོ་ཞིག་གི་མཚན་རེད། ལེགས་བཤད་སྙིང་པོ་ཞེས་པའི་མཚན་དེ་བསྟན་བཅོས་མང་པོ་ཞེ་པོ་ཅིག་ལ་ཡ་ལེགས་བཤད་སྙིང་པོ་ཟེར་ནས་ཡོད་རེད། དེ་འདྲ་ཡིན་ཙང་སྔོན་གྱི་མཁས་པ་དེ་ཚོ་གིས་བསྟན་བཅོས་དེ་ཕར་བརྩམས་པ་མ་གཏོགས་བསྟན་བཅོས་རང་གི་ནང་ལོགས་ནས་ཨ་ནི་དཔེ་དེ་དམིགས་བསལ་གྱི་ཁྱད་ཆོས་སྟོན་ཡས་ཀྱི་འབད་བརྩོན་གནང་པ་མ་གཏོགས། བསྟན་བཅོས་དེ་གི་མཚན་འདོགས་སྟངས་ཀྱི་ཆ་ནས་དམིགས་བསལ་གྱི་འབུར་དུ་ཐོན་པ་དེ་འདྲའི་གལ་ཞེ་དྲག་གནང་ཡོད་མ་རེད་བསམ་བསམ་འདྲ་ཅིག་ཡོད་རེད་ལ། བསྟན་བཅོས་ཁག་ཅིག་ལ་མཚན་བྱང་ཞིག་དང་མེད་པ་བྱས་ནས་ལྷག་བསྡད་པ་དེ་འདྲའི་མང་པོ་ཡོད་དུས་ཙམ་པ་ལ། སྔོན་གྱི་བསྟན་བཅོས་དེ་ཚོ་གི་ནང་ལོགས་ལ་བསྟན་བཅོས་དེ་གི་རྩོམ་པ་པོ་སུ་ཡིན་མིན་གསལ་ཆ་ཞེ་དྲག་ཅིག་མ་བཏོད་པའི་བཟོ་འདྲ་བ་དང་། བསྟན་བཅོས་དེ་གི་མཚན་བྱང་ག་འདྲས་ཅིག་ཡིན་མིན་གསལ་ཆ་མ་བཏོད་པའི་བཟོ་འདྲ་བ་དེ་འདྲའི་སྔོན་གྱི་བསྟན་བཅོས་ནང་ལ་མང་པོ་རེད། ཡིན་ན་ཡང་ད་ལྟའི་དུས་ཚོད་འདི་ལ་ཡང་ཨ་ནི་དེབ་ག་འདྲས་ཅིག་ཡིན་པ་ཡིན་ན་ཡང་དེབ་དེ་གི་མིང་དང་། དེབ་དེ་གི་རྒྱབ་ཤ་དང་། དེབ་དེ་གི་རྩོམ་པ་པོ་དེ་གས་དེ་དཔེ་དེ་གསལ་གསལ་ཐིང་ཐིང་གང་ཆེ་ཆེ་གང་རྫིག་རྫིག་འབུར་དུ་ཐོན་པ་ཅིག་དེ་འདྲའི་བྲིས་ཡག་གི་ད་ལུགས་སྲོལ་དེ་དེ་ཚོ་ཆགས་པ་རེད། ད་ལྟ་ང་ཚོ་བོད་པའི་དེབ་དེ་ཚོ་གི་ནང་ལོགས་ལ་གསར་གཏོད་རང་བཞིན་ལྡན་པའི་དེབ་ཀྱི་མིང་ཁ་ཤས་ཤིག་ངས་ང་རའི་ཤེས་པ་ཅིག་ངོ་སྤྲོད་ཞུ་གི་ཡིན། དང་པོ་དེ་སྐྱབས་མགོན་རིན་པོ་ཆེ་གིས་བརྩམས་བཞག་པའི་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་ཟེར་ཡག་འདྲ་པོ། དེ་གས་དེ་ང་ཚོ་རྒྱ་གར་ལ་འབྱོར་མ་ཐག་ནས་ བརྩམས་གནང་བ་ཅིག་རེད། ཡིན་ན་ཡང་དེའི་བསྟན་བཅོས་དེ་གི་མཚན་འདོགས་སྟངས་དེ་གས་དེ་དངོས་གནས་དྲང་གནས་ཞེ་པོ་ཅིག་ཡིད་སྨོན་སྐྱེ་དགོས་ཡ་དང་གཟི་བརྗིད་ལྡན་པ་ཞེ་པོ་ཅིག་ཡོད་རེད། ཁྱབ་ཆེན་པོ། ཨ་ནི་ངག་ནས་བརྗོད་བདེ་པོ། ངག་ནས་བརྗོད་བདེ་བ་ཙམ་དུ་མ་ཟད། དེའི་ནང་ལོགས་ལ་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་ཟེར་བྱས་ནས། བསྟན་བཅོས་དེའི་ནང་ལོགས་ལ། ལོ་རྒྱུས་དེའི་ནང་ལོགས་ལ་ཆ་ཚང་ཅིག་དེ་ཚུད་བསྡད་པའི་མིང་དེ་གི་ཁྱབ་ཁོངས་འོག་ལ་ཡོད་བསྡད་པའི་བཟོ་འདྲ་བོ་བྱས་ནས། བསྟན་བཅོས་དེ་གི་མཚན་དེ་གས་དེ་གསར་གཏོད་རང་བཞིན་ལྡན་པའི་ངའི་མིང་རེད་བསམ་གྱི་འདུག་ད་ག་ནང་བཞིན་གྱི་ཕལ་ཆེར་སྒོ་ཤེས་རབ་རྒྱ་མཚོ་ཡིན་ས་ཡོད། དེ་གིས་ང་ཚོ་སད་རན་ཟེར་ཡ་འདྲ་བོ་དང་། ད་ག་ནང་བཞིན་གྱི་ར་སེ་དཀོན་མཆོག་རྒྱ་མཚོ་གིས་བོད་རེ་བ་ཅན་ཟེར་ཡ་འདྲ་བོ་དང་། ད་ག་ནང་བཞིན་གྱི་ར་སེ་དཀོན་མཆོག་འདི་སྒོ་ཤེས་རབ་རྒྱ་མཚོ་གིས་ཧི་མ་ལ་ཡའི་ཕར་ཚུར་ཟེར་ཡ་འདྲ་བོ་དང་། ད་ཨ་ནི་སྐྱབས་ཆེན་ཡིན་ན་ཅིག་ཟེར་ཡ་དེ་གིས་བར་སྐོར་ནང་གི་ཆང་ཁང་ཟེར་ཡ་འདྲ་བོ། དེ་ངས་འདི་དེབ་འདི་ཀློག་མ་མྱོང་། ངའི་གྲོགས་པོ་ཁག་ཅིག་གིས་དེ་འདྲའི་ཅིག་དེབ་དེ་བཏོན་སོང་། གང་ལྟར་དེ་གས་ཀྱི་དེབ་དེ་དེས་མཚོན་པའི་དེང་སང་གི་དེབ་མང་པོ་ཞེ་པོ་ཅིག་ལ་ཡ། དེབ་ཀྱི་ཁ་བྱང་ཁོ་རང་ལ་བལྟས་པ་ཡིན་ན་ཡང་ཅིག་ག་འདྲས་ཅིག་ཡིན་ན་ག་འདྲས་ཅིག་ཡིན་ན་ཀློག་སྙིང་བྲོ་བསྡད་ཡ་དང་། དེབ་ཀྱི་ཁ་བྱང་ཁོ་རང་གི་ནང་གི་ཐོག་ནས་དེབ་འདིའི་ནང་གི་བརྗོད་བྱ་ཚང་མ་ལོ། ཚིག་གཅིག་གི་ནང་ལོགས་ལ་ཟེར་ན་ཡང་འདྲ་འདུག་ཡིག་ཕྲེང་གཅིག་གི་ནང་ལོགས་ལ་ཕར་གསལ་པོ་ཞེ་པོ་བཟོ་ཐུབ་ཡ་དེ་འདྲས། ཡང་མིན་ན་མིང་ཚིག་གཅིག་གི་ནང་ལོགས་ལ་དེབ་འདིའི་ནང་ལོགས་ལ་ཡོད་པའི་བརྗོད་བྱ་ཕལ་མོ་ཆེ་དེ་གསལ་པོ་བཟོ་ཐུབ་ཡ་དེ་འདྲས་ཀྱི་མིང་དེ་འདྲས་བཏགས་གནང་གི་འདུག་ཨ། ད་དེ་གས་དེ་ཡང་ང་ཚོ་གསར་གཏོད་རང་བཞིན་ལྡན་པའི་མིང་འདོགས་སྟངས་དམིགས་བསལ་བ་ཅིག་ཡིན་ས་རེད་བསམ་གྱི་འདུག་ད་ང་ཚོས་བསྟན་བཅོས་དེ་གས་ཀྱི་མཚན་འདོགས་པ་ཡིན་ན་དེང་རབས་དང་མཐུན་པའི་མིང་འདོགས་སྟངས་ཅིག་ག་འདྲས་བྱས་ནས་འདོགས་དགོས་ཀྱི་འདུག་ལབ་པ་ཡིན་ན། ང་ཚོས་ངེས་པར་དུ་མཁྱེན་དགོས་ཡ་ཅིག་ལ་ཡ། ཡིན་གཅིག་མིན་གཅིག་གི་གཞུང་གི་མཚན་ཆེ་བ་ཅིག་དང་། མཚན་དངོས་གནས་ཅིག་དང་ཆུང་བ་ཅིག་ངེས་པར་དུ་དགོས་ཡ་འདྲ་བོ་ཅིག་ཡོད་རེད། དཔེར་ན་གཞུང་གི་མཚན་དངོས་དེ་ཐུང་ཐུང་ཞིག་མ་གཏོགས་མེད་པ་དེ་འདྲ་ཞིག་དགོས་ཀྱི་ཡོད་རེད། དཔེར་ན་ལེགས་བཤད་ལྗོན་དབང་ཟེར་ལབ་པ་ཡིན་ན་གཞུང་གི་མཚན་དེ་རེད། ད་འདི་གི་གཞུང་གི་མཚན་བྲིས་བྱས། དེབ་དེའི་འོག་དེ་ལ་ཨ་ནི་སྒང་དེ་ལ་ཡིན་ནའི་འདྲ་འདུག་འོག་དེ་ཡིན་ནའི་འདྲ་འདུག་ཡི་གེ་ཆུང་བ་ཅིག་གི་ནང་ལོགས་ལ་བྲིས་ནས་ཐོན་མིའི་སུམ་ཅུ་པའི་སྙིང་པོ་བསྡུས་པ་ཟེར་བྱས་ནས་ལབ་བཞག་པ་ཡིན་ན། ཐོན་མིའི་སུམ་ཅུ་པའི་སྙིང་པོ་བསྡུས་པ་ལེགས་བཤད་ལྗོན་པའི་དབང་པོ་ཟེར་བྱས་ནས་ཆ་ཚང་ཅིག་མར་ལབ་བཞག་པ་ཡིན་ན། ཕར་ཚིག་དེ་དེབ་ཀྱི་མིང་དེ་རིང་དྲགས་ནས་བློ་ལ་འཇུ་ཡ་དང་སེམས་ལ་ཉར་ཡ་ཁག་པོ་ཡོད་རེད། དེ་འདྲ་ཡིན་ཙང་དེབ་ཀྱི་མིང་ངོ་མ་དེ་ལེགས་བཤད་ལྗོན་དབང་བྱས། དེ་གི་མཚན་ཆུང་བ་དེ་གི་ནང་ལ་ད་ལེགས་བཤད་ལྗོན་དབང་ཟེར་ལབ་འོང་དུས། འདི་ག་རེ་ཡིན་བསམ་གི་རེད་བ། གཅིག་བྱས་ན་འདི་ལེགས་བཤད་ཀྱི་གཞུང་དེ་འདྲ་ཅིག་མེད་འགྲོ་བསམ་ཡང་བསམ་སྲིད་ཀྱི་རེད་བ། དེའི་འོག་དེ་ལ་ཡང་ཡི་གེ་ཆུང་བ་དེ་ན་ཐོན་མིའི་སུམ་ཅུ་པའི་སྙིང་པོ་བསྡུས་པ། འོ་དེ་འདྲའི་བཟོ་འདྲ་བོ་དེ་འདྲའི་བྲིས་ཡ་དེ་གལ་ཆེན་པོ་རེད། མ་གཏོགས་ང་ཚོ་ག་རེ་ཟེར་དགོས་རེད། བསྟན་བཅོས་དེ་གས་ཀྱི་མཚན་དེ་དཔེ་རིང་ཐག་འདྲ་བོ་ཆོད་ནས། མཚན་ཁོ་རང་བློ་ལ་འཇུ་ཡ་ལ་ཁག་པོ་ཡོད། སྤྱིར་བཏང་ང་ཚོ་བསྟན་བཅོས་ཀྱི་མཚན་གཅིག་པོ་མ་རེད། མི་གི་མིང་ཡིན་ན་ཡང་དཔེ་བླ་མ་གང་མཐོ་བ་དང་ཆེ་བ་ཡིན་ན་དེའི་གི་མཚན་དེ་ཡང་རིང་བ་དང་མང་བ་ཡོད་རེད་བ། རེད་བ། ང་ཚོ་ཡིན་ན་མི་གི་མིང་ཉུང་ཉུང་ཞིག་རག་རེད་དེ། བླ་མ་ཅིག་འདྲ་ཡིན་ན་དེ་ལས་དྲུག་ས་བདུན་ས། བླ་མ་ཆེ་བ་ཡིན་ན་ནི་དཔེ་ད། ཕལ་ཆེར་མཚན་གང་ཚང་འདྲ་བོ་ཅིག་ཡིན་ན་ཤོག་བུ་ངོས་གཅིག་གང་ཡིན་སོང་འདྲ་བོ་དེ་འདྲས་ང་ཚོ་ལ་ད་བོད་པའི་ལུགས་སྲོལ་ཅིག་དེ་འདྲས་ཡོད་རེད། དེ་གས་དེ་ནོར་བ་རེད་དང་ཅིག་ག་རེ་ཟེར་དགོས་རེད། མ་འགྲིག་པ་རེད་ད་གས་ཞུ་གི་ཡོད་མ་རེད་དེ། མཚན་རིང་པོ་ཞེ་པོ་ཅིག་ཆགས་པའི་རྐྱེན་བྱས་ནས་མ། མཚན་དེ་མར་ལབ་ཡོང་དུས་ལབ་བདེ་པོ་མེད་པ་དེ་འདྲ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་དཔེ་འདྲ་འདྲ་པོ་ཆ་བཞག་པ་ཡིན་ན། ང་ཚོ་སི་ཏུ་པཎ་ཆེན་གྱི་འགྲེལ་པ་ཅིག་ཡོད་པ། སུམ་ཅུ་པ་དང་རྟགས་འཇུག་འགྲེལ་པ་དེ་ལ་མུ་ཏིག་ཕྲེང་མཛེས་ཟེར་གྱི་ལབ་ཀྱི་ཡོད་པ། ད་དེ་གི་མཚན་ཆ་ཚང་ཅིག་མར་ལབ་ཀྱི་བསྡད་པ་ཡིན་ན། ད་རྒྱུགས་སྤྲོད་དེ་ཚོའི་ནང་ལོགས་ལ་ཡང་སི་ཏུ་འགྲེལ་ཆེན་གྱི་དེ་ནས་མཚན་ཆ་ཚང་བྲིས་ཤོག་ཟེར་ལབ་ཡ་དེ་འདྲ་ཡོང་གི་འདུག་བ། དེ་གས་དེ་ག་རེ་བྱས་ནས་རེད་ཟེར་དུས་ཙམ་པ་ལ་མཚན་དེ་རིང་ཐག་ཆོད་ནས་མི་གི་བློ་ལ་ཉར་ཡ་ཁོ་རང་དཔེ་ཁག་པོ་བྱས་ནས། ཡུལ་གངས་ཅན་པའི་བརྡ་ཡང་དག་པར་བརྗོད་པའི་བསྟན་བཅོས་སུམ་ཅུ་པ་དང་། ཨ་ནི་རྟགས་ཀྱི་འཇུག་པའི་སྙིང་པོའི་གི་དོན་ཡང་དག་པར་བཤད་པ་མཁས་པའི་མགུལ་རྒྱན་མུ་ཏིག་ཕྲེང་མཛེས། ད་ག་རེ་དེ་འདྲ་ཡིན་ན་ཅིག་མུ་ཏིག་ཕྲེང་མཛེས་ཞེས་བྱ་བ་བཞུགས་སོ་ཡིན་ན་ཅིག་ཟེར་ནས་རིང་པོ་ཞེ་པོ་ཅིག་ཡོད་རེད་བ། དེ་དངོས་གནས་བྱེད་ཀྱི་ཡིན་ན་མུ་ཏིག་ཕྲེང་མཛེས་ཟེར་ཡ་འདྲ་པོ་ཅིག་མ་གཏོགས་མེད་པ་ཡིན་ན་འགྲིག་གི་ཡོད་རེད་བ། མུ་ཏིག་ཕྲེང་མཛེས་ཟེར་ཡ་དེ་མཚན་དངོས་གནས་དེ་བྱས། ད་སུམ་ཅུ་པ་དང་རྟགས་ཀྱི་འཇུག་པའི་ཨ་ནི་ག་རེ་ཟེར་དགོས་རེད། རྒྱ་ཆེར་བཤད་པ་ཟེར་ན་ཡང་འདྲ་འདུག་དེའི་དོན་ཡང་དག་པར་འགྲེལ་བ། ཨ་ནི་མཁས་པའི་མགུལ་རྒྱན། མཁས་པའི་དགོངས་རྒྱན་ཟེར་ཡ་འདྲ་འདུག་མཁས་པའི་མགུལ་རྒྱན་ཡིན་ན་དེ་དཔེ་ཡི་གེ་ཆུང་བ། མཚན་ཆུང་བ་ཅིག་གི་ནང་ལོགས་ལ་བཅུག་བྱས་ནས་དེ་འདྲས་བཟོ་དགོས་ཡ་དེ་གལ་ཆེན་པོ་རེད། དེ་འདྲ་ཡིན་ཙང་དཔེར་ན་ཡང་བསྐྱར་ཅིག་བཞག་པ་ཡིན་ན། ང་ཚོ་དབུ་མའི་གི་གཞུང་དགོངས་པ་རབ་གསལ་ཟེར་བསྡད་ཡ་དེ། དཔེར་ན་དགོངས་པ་རབ་གསལ་ཟེར་བསྡད་ཡ་དེ་གཞུང་གི་མཚན་དངོས་གནས་དེ་རེད། ད་འདི་དགོངས་པ་རབ་གསལ་ཟེར་དུས་ཙམ་པ་ལ་དེ་གཅིག་པུ་ལ་བལྟས་ན་དེ་ག་རེ་གི་སྐོར་ཡིན་མིན་ཧ་གོ་ཐུབ་མ་རེད་བ། དེ་ག་རེ་གི་སྐོར་ཡིན་མིན་ཧ་གོ་ཐུབ་མེད་པ་ཡིན་དུས་ཙམ་པ་ལ། དེའི་འོག་དེ་ལ་ཡང་མཚན་ཆུང་བ་ནང་ལོགས་ལ། ཨ་ནི་དབུ་མ་ལ་འཇུག་པའི་རྒྱ་ཆེར་བཤད་པ་ཟེར་ནས་མཚན་ཆུང་ཆུང་བྱས། ཨ་ནི་དེ་ག་ལ་གུག་རྟགས་ཀྱི་ནང་ལ་ཡོད་པ་ཡིན་ན། ད་བསྟན་བཅོས་དེ་གི་མཚན་དེ་ལ་དགོངས་པ་རབ་གསལ་རེད་ཤག་དགོངས་པ་རབ་གསལ་རེད་ཤག་ལབ་འོང་དུས་ནས་ལམ་སང་ཁོ་རང་དགོངས་པ་རབ་གསལ་ཞེས་པ་དེ་དབུ་མའི་བསྟན་བཅོས་ཅིག་ཡིན་འགྲོ། ཚད་མའི་བསྟན་བཅོས་ཅིག་ཡིན་འགྲོ། ལོ་རྒྱུས་ཅིག་ཡིན་འགྲོ། ག་རེ་ཡིན་ཧ་གོ་ར་གོ་གི་མ་རེད་བ། དེ་འདྲ་ཡིན་ཙང་ཨ་ནི་གུག་རྟགས་ཅིག་གི་ནང་ལོགས་ལ་མཚན་ཆུང་བ་ཅིག་གི་ནང་ལོགས་ལ་དབུ་མ་ལ་འཇུག་པའི་རྒྱ་ཆེར་བཤད་པ། དེ་འདྲ་ཡོད་པ་ཡིན་ན་ང་ཚོ་ཡག་པོ་ཡོད་རེད། དེ་འདྲ་ཡིན་ཙང་ང་རང་ཚོ་མཚན་འདོགས་སྟངས་དེ་གས་དེ་ཡང་དཔེར་ན་ཆ་བཞག་པ་ཡིན་ན། ཨ་ནི་དབུ་མ་རྩ་བ་ཤེས་རབ་ཟེར་ཡ་ཅིག་ཡོད་རེད་པ། ང་ཚོ་དབུ་མ་རྩ་བ་ཤེས་རབ་ཟེར་དེ་ཡ་དེ་གི་མཚན་ངོ་མ་དེ་ཤེས་རབ་ཟེར་གྱི་ཡོད་རེད་པ། རེད་མ་རེད། མཚན་ངོ་མ་དེ་ཤེས་རབ་རེད། ཨ་ནི་ཤེས་རབ་ཟེར་ཡ་དེ་མཚན་ངོ་མ་དེ་རེད། ཨ་ནི་དབུ་མ་རྩ་བའི་ཚིག་ལེའུར་བྱས་པ་ཟེར་ཡ་དེ་འོག་གི་མཚན་ཆུང་བ་ནང་ལ་བཅུག་དགོས་པ་རེད། དངོས་གནས་བྱས་ན་དེབ་ཀྱི་མིང་ལ་ཤེས་རབ་རེད། རྩོམ་དེ་གི་མིང་ལ། བསྟན་བཅོས་དེ་གི་མིང་ལ་ཤེས་རབ་རེད། ཤེས་རབ་ཞེས་པ་དེ་བསྟན་བཅོས་དེ་གི་མཚན་ངོ་མ་དེ་རེད། དེའི་འོག་དེ་ལ་མཚན་ཆུང་བ་ནང་ལ་བྷི་རེ་ཀེཊ་ཟེར་ན། གུག་རྟགས་ནང་ལ་ག་རེ་བླུག་དགོས་རེད་ཟེར་ན། དབུ་མ་རྩ་བའི་ཚིག་ལེའུར་བྱས་པ། ཤེས་རབ་ཅེས་བྱ་བ་བཞུགས་སོ་ཟེར་ལབ་དགོས་རེད་བ། དེ་འདྲ་ཡིན་དུས་ཤེས་རབ་ཟེར་དེ་ཆེན་པོ་ཞིག་བྲིས། དབུ་མ་རྩ་བའི་ཚིག་ལེའུར་བྱས་པ་ཟེར་དེ་དེའི་གི་འགྲེལ་བཤད་ཟེར་ན་འདྲ་འདུག་དེའི་གི་མཚན་ཆུང་བ་ཟེར་ན་འདྲ་འདུག་དེའི་གི་ཁ་བྱང་ཆུང་བ་ཟེར་ན་འདྲ་འདུག་འོ་དེ་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡིན་ཙང་དེང་སང་ང་ཚོ་བསྟན་བཅོས་དེ་གའི་དེ་མིང་འདོགས་ཡོང་དུས། ཤེས་རབ། དབུ་མ་རྩ་བའི་ཚིག་ལེའུར་བྱས་པ། འོ་འདུག་སེ་བྱས་ནས་བཅུག་དགོས་ཡ་དེ་ཞེ་པོ་ཅིག་གནད་འགག་ཆེན་པོ་རེད། གང་ཡིན་ཞེས་པ་ཡིན་ན་ད་ལྟ་ང་ཚོའི་བོད་སྐད་ཀྱི་ནང་ལོགས་ལ་ང་ཚོ་མཚན་འདོགས་སྟངས་ཀྱི་དེ་གའི་ཐད་ལ་མི་གི་མིང་འདོགས་ཡ་ཡིན་ནའི་གཅིག་པ་གཅིག་རྐྱང་རྦད་དེ། མི་གི་མིང་ཕལ་ཆེ་བ་དེ་གཅིག་པ་འདྲ་བོ་ཆགས་བསྡད་པ་མ་གཏོགས་མིང་མི་འདྲ་བ་བཏགས་མ་ཐུབ་ཡ། ཟ་ཁང་ཚོང་ཁང་ཇ་ཁང་ཆང་ཁང་དེ་འདྲས་ལ་བལྟས་པ་ཡིན་ན་ཡང་མི་མང་ཆེ་བ་གི་མིང་གཅིག་པ་ཡིན་པ། ད་ག་ནང་བཞིན་གྱི་སོ་སོ་ཁང་པ་གི་དེ་འདྲས་ཀྱི་མིང་ཡིན་ན་ཡང་ཁང་པ་གི་མིང་དེ་གས་དེ་ཕལ་ཆེ་བ་དེ་གཅིག་པ་ཡིན་བསྡད་པ། དེ་འདྲས་ཡིན་ཙང་ང་རང་ཚོ་ག་དུས་ཡིན་ན་ཡང་དོ་སྣང་གནང་དགོས་ཡ་ཅིག་ལ་ཡ། ཨ་ནི་ས་ཆ་གི་མིང་། ཨ་ནི་ཟ་ཁང་དང་ཁང་པ་དེ་འདྲས་ཀྱི་མིང་། མི་གི་མིང་། དེབ་ཀྱི་མིང་། དེ་གས་ཡོངས་སུ་རྫོགས་པ་དེ་ལ་དེབ་ཀྱི་མིང་འདོགས་སྟངས་ཡན་ཆད་ནས་བསམ་བློ་གཟབ་གཟབ་བྱས་ནས་བཏང་ཡ་དང་རྦད་དེ་བསམ་བློ་ཡག་པོ་བཏང་པའི་ཐོག་ནས་བཏགས་པ་ཡིན་ན་ཏན་ཏན་རང་ཕན་ཐོགས་ཆེན་པོ་དང་ཡང་རྗེས་མ་ལ་འདི་ཡང་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ཤག་བསམ་བྱུང་། དེ་འདྲ་ཡིན་ཙང་ངས་དེ་རིང་ལེགས་བཤད་ལྗོན་དབང་གི་མིང་འདོགས་སྟངས་ལས་འཕྲོས་ནས་སྤྱིར་བཏང་ནས་བསྟན་བཅོས་དེ་གའི་གི་མིང་འདོགས་སྟངས་ག་འདྲས་ཅིག་ཡོད་མེད་དང་། ང་རང་ཚོ་དེང་རབས་དང་མཐུན་པའི་ཐོག་ནས་མིང་འདོགས་པ་ཡིན་ན་ཨ་ནི་མིང་འདོགས་སྟངས་ག་འདྲས་ཅིག་ཡོད་མེད་དེ་སྐོར་ལ་ངོ་སྤྲོད་པིག་ཙི་ཅིག་ཞུས་པ་ཡིན། ད་ལེགས་བཤད་ལྗོན་དབང་གི་རྩོམ་པ་པོའི་ལོ་རྒྱུས་ཞུས་ཚར། ལེགས་བཤད་ལྗོན་དབང་གི་སྤྱི་སྡོམ་ཞུས་ཚར། ལེགས་བཤད་ལྗོན་དབང་ཞེས་པའི་མཚན་འདོགས་པའི་མཚན་འདོགས་སྟངས་ལས་འཕྲོས་པའི་བསྟན་བཅོས་ཀྱི་མཚན་འདོགས་སྟངས་དེ་གས་དེ་གྲ་རྒྱས་པོ་ཞུས་ཚར་བ་རེད། ད་ལེགས་བཤད་ལྗོན་དབང་ལ་དངོས་གཞི་ལ་མར་འཇུག་པའི་དེའི་ཚེ་ན་དང་པོ་དེ་མཆོད་བརྗོད་རེད། དེ་འདྲ་ཡིན་ཙང་ཐེངས་རྗེས་མའི་ང་ཚོ་སློབ་ཚན་གྱི་ནང་ལོགས་ལ་མཆོད་བརྗོད་སྐོར་དང་ལྷག་པར་དུ་ཡང་ཨ་ནི་མཆོད་བརྗོད་ཟེར་ཡ་དེ་ལ་ག་འདྲ་བྱས་ནས་བྱུང་ཡོད་མེད་དང་། མཆོད་པ་བརྗོད་པའི་དགོས་པའི་རྒྱུ་མཚན་དང་། ལེགས་བཤད་ལྗོན་དབང་གི་མཆོད་བརྗོད་དེ་གས་དེ་ག་འདྲ་བྱས་ནས་ཆགས་ཀྱི་ཡོད་མེད་དང་། བསྟན་བཅོས་ཅིག་ཡིན་ན་མཆོད་བརྗོད་ཟེར་ཡ་དེ་ངེས་པར་དུ་དགོས་དང་མི་དགོས། འོ་དེ་གས་དེ་ཡོངས་སུ་རྫོགས་པ་དེ་ང་ཚོ་ཐེངས་རྗེས་མའི་སློབ་ཚན་ནང་ལ་ཞུ་གི་ཡིན། བྱས་ཙང་ཐེངས་རྗེས་མའི་སློབ་ཚན་ནང་ལ་ང་ཚོ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་གནང་།